ཞོགས་པ་བདེ་ལེགས། ཚང་མ་ལོ་ལ། Good morning. Welcome back to Yaya Tibetan Vlog. ཨ་ནི་དེ་རིང་ང་ཆུ་ཊི་ཡིན། དེ་རིང་བྱས་ནས་ང་ཏ་རིག་23བར་དུ་ཝེ་ཀེ་ཤན་ཡིན་པ། ཆུ་ཊི་ཡིན། ང་རང་ང་ཚོ་ཝེ་ཀེ་ཤན་དེ་ལས་ཡིན་པ། ཨ་ནི་ང་དེ་རིང་ཆུ་ཊི་རེད། ཨ་ནི་ད་ནི་ཞོགས་ཀས་ལངས། དེ་རིང་ལངས་ཡ་དེ་སྔ་པོ་གཉིད་སད་ཟེར་དེ་ཟེར་ཡ་ཉལ་བསྡད་ཡིན་པ། ཕོན་འདྲ་པོ་ལྟ་བྱས་བསྡད་བཞག་ཡིན་ར། ཨ་ནི་ད་ད་ལྟ་ཡར་ལངས་འདི་བྱས་ནས་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཚང་མ་ཕུལ། ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཚང་མ་ཕུལ་བྱས་ཡིན་པ། ཉི་མ་ཡོད་དེ་གི་མི་འདུག་ཡོད་ཚོར་ཤག་ཡོན་ཆབ་དེ་ཚོ་པུ་ར་ཕུལ་བྱས་ཇ་བཟོས་ཏེ་དེ་ང་རང་ཇ་འཐུང་བསྡད་ཡ། ཨ་ནི་ཕྱི་ལོགས་ལ་བསྡད་བཞག་ཡོད། ད་གནམ་གཤིས་ཡག་པོ་འདུག་དེ་གནམ་གཤིས་ཚ་བ་ཡོད་ས་རེད། དང་པོ་དེ་ཡོད་ཚ་བ་འདུག་ད་རིང་དེ་དཔེ་ཚ་བ་ཡོད་ས་རེད། ཨ་ནི་འོ་འདྲ་བོ་ཅིག་རེད། ད་དེ་རིང་ཁ་སང་ལབ་པ་ནང་བཞིན་རེད། ཨ་ནི་གུང་སེང་ལ་ཕྱི་ལོགས་འགྲོ་ཡ་ཡིན་ར། ཨ་ནི་ང་ཚོ་དང་པོ་དེ་ལ་འགྲོ་གིན་ལབ་ཡ་དེ་ལ་ཨ་ནི་འགྲོ་ཡ་རག་མ་སོང་། ག་ཅི་ལབ་ན་དེ་ཐག་རིང་དྲགས་ཤག་ག་ཅི་ལབ་ན་ང་ཚོ་མོ་ཊ་བཏང་ནས་འགྲོ་ཡ་རེད་བ། ཨ་ནི་ཐག་རིང་པོ་འགྲོ་ན་ཉི་མ་གཉིས་གསུམ་ལམ་ཁ་དེ་ལ་འགྲོ་ན་མི་མོ་ཊ་བཏང་ཡ་དཀའ་ལས་ཁག་གི་རེད་བ། ཨ་ནི་འོ་འདི་བྱས་ནས་འགྲོ་མེད། ཨ་ནི་ད་ལྟ་དེ་ང་ཚོ་ནིའུ་ཡོག་ཁོ་རང་ནང་ལོགས་ལ་འཁྱམ་ས་ཅིག་ཡོད་རེད། འོ་འདིར་འགྲོ་དགོས་བསམ་སོང་། ད་དེ་རིང་འགྲོ་གི་མེད་ར། དེ་རིང་ནང་ལ་བསྡད་ཡ་ཡིན། ཨ་ནི་སང་ཉིན་ཕྱི་ལོགས་འགྲོ་ན་ཨ་ནི་དེ་རིང་ནང་ལ་བསྡད། ང་ནང་དུ་ཚོ་ཚང་མ་བཟོ་བྱེད་དགོས་ཡ་དེ་ཡོན་ཆབ་ཕུལ་ཚར་ཡིན། ཡོན་ཆབ་ཚང་མ་ཕུལ་ཚར་ཡིན་ར། ནམ་རྒྱུན་ནམ་རྒྱུན་དུ་ནང་བཞིན་རེད། ཚང་མ་ཕུལ་ཚར་ཡིན། མཆོད་མེ་སྤར་ཚང་མ་བྱས་ཚར་ཡིན་ར། དེ་ཚང་མ་ཕུལ་ཚར་ཡིན། ཨ་ནི་ཊི་ཝི་ག་ཅིག་ནིའུ་སི་ལྟ་བསྡད་པ། ནིའུ་སི་ལྟ་བསྡད། ད་རིང་ད་ཆར་པ་ཡོད་ས་རེད། Today storm ལ་ཤ་ཁ་ཤ། ཚང་མ་བཟོས། ལོན་ཌི་བཏང་ཡ་མང་པོ་དཔེ་ཡོད། ལོན་ཌི་བཏང་ཡ་འདི་ཚོ་ཕར་སྐྱེལ། ཨ་ནི་དགོང་དག་ལེན་ལོན་ཌི་འདི་ཚོ་ཚུར་ལེན། ཨ་ནི་སང་ཉིན་དེ་འགྲོ་ས་དེ་ལ་ཅ་ལག་འདི་ཚོ་ཚང་མ་པེག་ཅ་ལག་ཁ་ཤས་མང་པོ་དེ་ཁྱེར་མེད། ཉི་མ་ཧ་ལས་ན་ཉི་མ་གཅིག་གཉིས་ཅིག་ར་བསྡད་ཀྱི་ཡོད་རེད་ར། འདི་ནས་ཕར་ཨ་ནི་ག་པར་འགྲོ་གི་འདུག་ལྟ་ཡ་ཡིན། ཨ་ནི་འོ་འདྲ་ཅིག་རེད། ཨ་ནི་ལོ་དེ་རིང་ང་ནང་ལ་བསྡད། ནང་དུ་ཚོ་གཙང་མ་བཟོས་འདི་བྱས་ཡིན། ཇ་དང་ཅི་ནི་དེ་ཚོ་འཕྲོ་མེད། ཇ་དེ་ཅི་ནི་དེ་ཚོ་འཕྲོ་མེད། ཅི་ནི་བླུགས་པ། ཨ་ནི་འོ་དེ་ད་དེ་རིང་ནང་ལ་བསྡད་ཀྱི་ཡིན་ར། དེ་རིང་ནང་ལ་བསྡད། ནང་དུ་ཚོ་པུ་ར་ཡི་གཙང་མ་བཟོས་དང་དེ་ཚོ་ཚང་མ་ཡར་མར་བྱས་ཚོ་པུ་ར་ཕྱིས། ཨ་ཙ་ནི་ཉི་མ་གཅིག་གཉིས་ཕྱི་ལོགས་འགྲོ་བྱས་ན་ཡང་གཙང་མ་བཟོ་ཡ་རག་མ་ར། འོ་དེ་བྱས་ནས་དེ་རིང་ནང་ལ་ནང་ག་ཅིག་ལས་ཀ་དེ་ཚོ་ཚང་མ་བྱས་ཡིན་ར། སི་ཊོ་རེཇ་འདྲ་བོ་ཡ། ཅ་ལག་ཚ་ར་ཚོ་རེ་མང་པོ་བཞག་ས་ཞིག་འོ་འདི་སི་ཊོ་རེཇ་འདི་གཙང་མ་བཟོ་ཡིན། ཁ་ཅིག་འདི་ན་ཅ་ལག་དགོས་ཡ་དང་མ་དགོས་ཡ་དཔེ་མང་པོ་འདུག་ར། ཨ་ནི་འོ་འདི་བྱས་ནས་དགོས་ཡ་དེ་ཚོ་བཞག་མ་དགོས་དེ་ཚོ་ཚང་མ་གཡུག་ཡ་ཡིན་ར། དེ་རིང་འོ་འདི་ཅིག་གཙང་མ་བཟོ་དགོས་བསམ་འདུག་ཁ་ཅིག་འདི་ཅ་ལག་ཆ་ག་ཅིག་མ་དགོས་ཡ་དཔེ་མང་པོ་འདུག་ཅ་ལག་ཨ་ནི་ཅ་ལག་ཚང་མ་ཁེངས་ནས་མི་འདུག་ཅ་ལག་དངོས་གནས་བཞག་ས་བཞག་དགོས་བསམ་ན་མི་འདུག་བཞག་ཡ་མི་འདུག་ར། ཨ་ནི་འོ་འདི་བྱས་ནས་པུ་ར་གཙང་མ་བཟོས་ཚར་ན་ཀོ་ལོ་ཛེ་ཊི་གི་ཅ་ལག་ཚོ་པུ་ར་མར་བཏོན་ཡ་ཡིན་ར། མར་བཏོན། ཨ་ནི་ཡག་ག་དེ་ཚོ་པུ་ར་ཡར་བསྒྲིགས། མ་དགོས་དེ་ཚོ་ཚང་མ་རྒྱང་ནས་གཡུག་ཡ་ཡིན་པ། ཁ་ཅིག་ཅ་ལག་བཞག་ས་མི་འདུག་ཕ་གི་ནང་། ཁ་ལག་འདྲ་བོ་བཟོས། ཨ་འདྲ་ཞིག་བསྡད་ཡ་ཡིན། ཨ་ནི་གལ་སྲིད་ང་ཚོ་འགྲོ་ན་ང་ཚོ་སང་ཉིན་ཞོགས་ཀས་ནས་འགྲོ་ཡ་ཡིན། ཞོགས་ཀས་ནས་ཐོན་འགྲོ་ཡ་ཡིན། འོ་འདྲ་བོ་བྱེད་དགོས་བསམ་སོང་། ཨ་ནི་ཕྱི་ལོགས་ལ་འགྲོ་ན་ཨ་ནི་ཕྱི་ལོགས་ག་ཅིག་དང་ཚོ་སྟོན་ཡ་མང་པོ་ཡོད་ར། ཕྱི་ལོགས་ད་ང་ཚོ་ས་ཆ་ག་པར་ག་པར་འགྲོ་གི་ཡོད་མེད་དང་དེ་ཚོ་ཚང་མ་ཡང་ཨེཊ་ལིསཊ་ཀོན་ཊེན་ཊི་ཅིག་ཡོད། ཀོན་ཊེན་ཊི་ཅིག་རག་འགྲོ་གི་ར། ནང་ལ་བསྡད་བསྡད་ན་ག་མི་འདུག་ད་རྟག་པར་ནང་ན་ཞིག་རེད། ལངས་ཁྲུས་རྒྱག་དེ་འདྲ་བྱེད་དེ་འདྲ་དེ་འདྲ་བྱེད་དེ་འདྲ་རང་རེད་ཤག་ཧ་ལས་ཀོན་ཊེན་ཊི་གང་ཡང་མི་འདུག་ར། ཉོབ་པ་རེད་ཤག་མཚམས་མཚམས་བི་ཌི་ཡོ་འདྲ་བོ་བཟོས་ན་མེད་ན་ག་རེ་རེ་ཞིག་བཟོ་དགོས་ན་བསམ་མེད་བྱོས། ཨ་ནི་ཕྱི་ལོགས་འདྲ་བོ་འགྲོ་ན་ཡང་ཀོན་ཊེན་ཊི་རག་འགྲོ་གི་འདུག་ས་ཆ་གཞན་པ་ཞིག་ལ་སླེབས་ན་ཨོ་ང་དེ་རིང་ས་ཆ་དེ་འདྲ་ཅིག་སླེབས་ཡོད་དེ་དེ་འདྲ་འདུག་ཁ་ལག་ཟ་ག་འགྲོ་ས་དང་དེ་ཨེཊ་ལིསཊ་ཁྱོད་ཚོ་ལ་ས་ཆ་གསར་པ་ཞིག་མཐོང་གི་རེད་བ། ག་རེ་བསམ་སོང་ལབ་ན་འོ་དེ་འདྲ་ཞིག་ལ་འགྲོ་དགོས་བསམ་བསྡད་ཡོད་ར། ད་ད་ལྟ་ས་ཆ་འདི་ལ་འགྲོ་ཡ་ཡིན། ད་ཕལ་ཆེར་འགྲོ་ན་ང་ཚོ་སང་ཉིན་ཞོགས་ཀས་དེ་སྔ་ཙམ་ཐོན་ཡིན་པ། སྔ་ཙམ་ཐོན། ཨ་ནི་ཕར་ལ་འགྲོ། ཕ་གི་ལ་ཞག་མ་གཅིག་ཙམ་ཞིག་བསྡད། ཨ་ནི་དེ་ནས་ནས་ཡང་ག་པར་འགྲོ་དགོས་འདུག་ལྟ་ཡ་ཡིན་ར། དེ་ཡོན་དེ་ལ་ས་ཆ་འཁྱམ་ས་ག་པར་ཡག་པོ་ཡོད་མེད། ཡིན་ན་ཉི་མ་མང་པོ་འཁྱམ་ཡ་མེད། ཉི་མ་ཧ་ལས་ན་ཉི་མ་གཉིས་གསུམ་ཅིག་ཕྱི་ལོགས་འགྲོ། ཨ་ནི་དེ་ནས་ཚུར་ལོག་ཡ་ཡིན། ནང་མང་པོ་མང་པོ་འགྲོ་བསྡད་ན་མི་འདོད། འགྲོ་བསྡད་ན་དཔེར་ན་དཀའ་ལས་ཁག་གི་འདུག་ཨ་ནི་འོ་དེ་བཞིན་ད་ནང་ལ་སླེབས། ནང་ལ་དཔེར་ན་དེ་རེ་སི་བྱས་ན་ཨ་རམ་བྱས། ཨ་ནི་བ་འགྲོ་ཅི་རེད། ཨ་ནི་ཁ་སང་ངེད་ལ་བི་ཌིའོ་བླུག་རྒྱུ་ཚང་མ་གི་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡག་ཡག་ག་ཅིག་དེ་ལ་ཀོན་ཊེན་ཊི་ཧ་ལས་དེ་ཡོད་མ་རེད་ར། ཡིན་ན་བས་ད་ང་རང་གི་གང་ཐུབ་ཐུབ་ཌེ་ལི་ཝི་ལོག་འགྲོ་ག་ལོ་བར་ད། ད་ཌེ་ལི་ཝི་ལོག་འགྲོ་ར་ད་རྟག་པ་རྟག་པ་ད་བཟོས་ར་གོ་མ་རེད། ཡིན་ན་བས་ད་ཐ་མ་ཝི་ཀེན་ལ་བཟོས་ན་བ་ནི་ཌེ་ལི་ཝི་ལོག་འགྲོ་ར། ད་ནམ་རྒྱུན་ང་རང་ག་རེ་བྱེད་དགོས་མེད་སྟོན་གོ་ར། ཁ་སང་ངས་བིན་ཌི་དང་ཀ་རེ་ལ་ཉོས་ཡོད། བཟོ་དགོས་བསམ་སོང་། བཟོས་ནས་བཞག་བཞག་ཡིན་པ་བརྔོས་བྱས་ཨ་ནི་བཞག་བཞག་ཡིན་ར། ཨ་ནི་བྱས་ན་ཕི་རིཇ་ནང་བཏང་བཞག་ན་རྗེས་མ་གྲོད་ཁོག་སོ་སོ་གྲོད་ཁོག་ལྟོགས་ན་ཟ་ཆོག་ཆོག་འདུག་ཁ་སང་ནས་ཉོས་ཡིན་པ་ད་དེ་མ་བཟོས་ན་འཕྲོ་བརླག་འགྲོ་ས་རེད། ཨ་ནི་ང་འདི་བིན་ཌི་དང་ཀ་རེ་ལ་དེ་གཅིག་བཟོས། ཁོ་ཚོ་མི་ཁ་ཤས་གཞན་པ་དེ་ཚོ་ལ་ན་ཀ་རེ་ལ་མཉམ་དུ་ལ་ཤ་མཉམ་དུ་ལ་ཀ་རེ་ལ་བཟོས་ན་ཞིམ་པོ་འདུག་ལབ་ས་ར། ཡང་ང་དེ་རིང་འོ་དེ་གཅིག་ཊ་རའི་བྱེད་དགོས་མེད་ན་བསམ་དེ་ཤ་ར་ཧ་མ་སོང་། ཤ་གྲབ་ར་གྲབ་ར་གཏུབ་ར། ཀ་རེ་ལ་མཉམ་དུ་ཧྥ་རའི་བྱས་ན། འོ་དེ་གཅིག་བཟོས། ཨ་ནི་བིན་ཌི་གཅིག་ཧྥ་རའི་བྱས་ཡིན་པ། ད་དུང་ཚོ་ཧྥ་རའི་བྱས་ནས་བཞག་བཞག་ན་ཨེ་དེ་སོ་སོ་བྷི་རེག་ཕ་སི་དང་ལན་ཆི་དང་ཚང་མ་ཟ་ཡ་འདུག་འདི་བཟོས་བཞག་འོ་བསམ་སོང་། ཡུན་རིང་པོ་འགྲོ་སོང་ཀ་རེ་ལ་དང་བིན་ཌི་མ་ཟ་ནས། ཨ་ནི་དེ་རིང་ག་ཅིག་དེ་ཌེ་ལི་ཝི་ལོག་དེ་ད་འདི་འདྲ་ཞིག་རེད། ཅི་ན་དེ་རིང་ངེད་ཀྱི་རོགས་པ་བུ་མོ་ཅིག་སླེབས་ཡོད་ནང་ལ་ར། ཁ་ཅིག་ན་མོ་ཨ་མ་ག་ཅིག་ཁ་སང་གི་ཊར་འཕྲོ་བརླག་འགྲོ་དང་འོ་དེ་གི་ཊར་དེ་བློ་བཟང་ལ་བཟོ་རོགས་བྱེད་ལ་ཟེར། བློ་བཟང་བཟོས་སོང་། ཨ་ནི་ཨ་མ་དེ་དེ་རིང་ལས་ཀ་ཡོད་རེད། བུ་མོ་དེ་ཆུ་ཊི་རེད། ཆུ་ཊི་རེད་དེ་རིང་། ཨ་ནི་གལ་སྲིད་མོ་ནང་ལ་སླེབས་ན་ཡང་མོ་ལ་ཁ་ལག་འདྲ་བོ་ཅིག་ཟ་གི་རང་སྐད་ཆ་དྲི་དགོས། མོ་དེ་ཟ་གི་རེད་ཡིན་ཅེ། བིན་ཌི་དང་ཀ་རེ་ལ་དེ་ཚོ་ཟ་གི་རེད། དེ་ཚོ་ངས་མང་ཚོ་ནམ་རྒྱུན་ཁ་ལག་དེ་ཚོ་ཁྱེར་འགྲོ་དུས་ཁོ་ཚོ་ལ་ཟ་གི་ར་རེད། ཟ་གི་རེད་ཁོ་ཚོ། ཨིན་ཇི་དེ་ཚོ་དང་ཟ་གི་རེད་དེབ་དེ། དེ་ག་ལ་མོ་ཁ་ཚ་བོ་ཟ་གི་རེད། མོ་ཨ་མ་དེ་རིང་ལས་ཀ་ལ་ཡོད་རེད། མོ་ཨ་མ་དེ་འདི་རེད། ང་ལ་རྟག་པར་ག་རི་ནང་ལ་སྐྱེལ་རྒྱུ་ལ་ཟ་མཁན་གྱི་མ་ཡང་ངའི་རོགས་པོ་བྱོས་རེད། བེ་བི་སི་ཊར་བྱོས་རེད། མོ་མོ་ཊ་ཡོད་རེད། ཨ་མ་བུ་མོ་གཉིས་ཀ་མོ་ཊ་བཏང་ལས་ཀ་འགྲོ་གི་རེད། ཨ་མ་དེ་གི་ལས་ཀ་ནང་དེ་ངའི་ནང་ནས་མར་འགྲོ་གི་འདུག་ཨ་ནི་འོ་ཅི་མོ་ང་ལ་ང་ཞོར་དུ་ལ་ང་ལས་ཀ་སྔ་པོ་ཚར་ན་མོ་ང་སྐྱེལ་ཤེས་གི་རེད། སྐྱེལ་ན་སེམས་བཟང་བྱེད་དུ་ག་ཡང་ཆུ་ཚོད་ཕྱེད་ཀ་ནང་ནང་སླེབས་འགྲོ་གི་འདུག་ཡ། གཞན་པ་དེ་ཊེན་ནང་ལ་འགྲོ་ན་ད་ཆུ་ཚོད་1་མ་ཟིན་ཙམ་འགོར་གི་རེད། མགོ་ན་ཡ་རེད། ཡ་ཨ་ནི་དེ་འདྲ་ཅིག་རེད། ད་ད་ན་ཇ་དེ་བཏུང་ཏོག་ཙམ་རེ་སི་ཊི་བྱེད། ཨ་ནི་གསང་སྤྱོད་འཁྲུད་ཁང་ནང་ངས་བཀྲུ་བཞག་ཡིན་པ། ང་གི་བི་གེ་སི་པོ་རོབ་ལེམ་དེ་ག་ལ་ན་ང་གསང་སྤྱོད་འཁྲུད་ཁང་དེ་དཔེ་གཙང་མ་དགོས་འདུག་ར། འོ་དེ་བྱས་ན་ང་གསང་སྤྱོད་དང་འཁྲུད་ཁང་དེ་ཚོ་གཉིས་ད། གསང་སྤྱོད་འཁྲུད་ཁང་ལ་དེ་བྱས། དེ་གསང་སྤྱོད་དེ་ང་དང་པོ་སྐད་ལ་གཙང་ད་རེ་བཀྲུས་ཚར་ན་མི་འདུག་ཨ་ནི་ང་གཞན་པ་རུམ་དེ་ཚོ་ད་ང་ཁྱད་པར་ཅི་ཡང་མི་འདུག་ར། དེ་ཚོ་ལི་ཝིང་རུམ་ལ་དེ་ཚོ་དེ་གཙང་མ་ནམ་རྒྱུན་ནས་གཙང་མ་ཡོད་པ་རེད། ངས་ནང་ཚོ་བཅས་ཡོད་པ་རེད་ར། དག་པ་གཙང་མ་ཡོད་པ་རེད། གསང་སྤྱོད་འཁྲུད་ཁང་དེ་ང་མེན་ཡིན་པ། གསང་སྤྱོད་འཁྲུད་ཁང་དེ་བྱས་བཱ་ཐབ་དེ་བྱས་དེ་ཚོ་དཔེ་གཙང་མ་བྱས་ནས་བཀྲུས་ར། ཨ་ནི་ཨ་ཅོག་དེ་ཚང་མ་བརྗེ་པོ་བརྒྱབ་བྱས་བཞག་ཡིན་ར། ཨ་ནི་གཞན་པ་དེ་འདྲ་བློ་བཟང་ལངས་ན་ཨ་ནི་ང་ཉལ་ས་དེ་ཚོ་ཚང་མ་བཟོས། གཙང་མ་བཟོས། ཝེ་ཀིའུམ་བཏང་ཌ་སི་ཊི་བྱས་ཚང་མ་བྱས། ངས་ཀྱི་ཁྱོད་ཚོ་ལ་ག་རེ་སྟོན་དགོས་ལབ་ན། ངེད་ཀྱི་བིན་ཌི་དང་ཀ་རེ་ལ་དེ་གཏུབ་ནས་བཞག་ཆོག་པ་བསམ། ཀ་རེ་ལ་དེ་གཏུབ་ནས་བཞག་བཞག་ན། ངའི་ཁ་སང་དེ་བིན་ཌི་བྱས་ཀ་རེ་ལ། དེ་གཉིས་ཀ་ང་གཏུབ་ནས་བཞག་ཡིན་པ། གཏུབ་ནས་བཞག་ན་ཅིག་ལེགས་པ་འདུག་ངས་ཁྱེད་རང་ཚོ་ལ་སྟོན་དགོས་བྱས་ནས་ད། ཅི་བྱས་ན་ང་ད་ལྟ་དེ་བྱས་ནས་བཟོས་དགོས་ལ་པི་ཛ་ར་ན། ཅི་བྱས་ན་ངས་བཟོས་རྒྱུ་སྟོན་དགོས། ཅི་བྱས་ན་ང་ཚང་མ་གཏུབ་ནས་བཞག་གིན་ར། ཨ་ནི་རྗེས་ནས་བཟོས། གཏུབ་ཤིག་དཀར་གི་ར་ཁྱེད་ཀ། ཀ་རེ་ལ་གཏུབ་ར། དེ་གཏུབ་ཙང་། ད་ངས་འདི་ལ་ཚྭ་ཅིག་བླུགས་ར། ཚྭ་བླུགས་བྱས་ཏེ་དེ་དང་ནི་བཞག་བཞག་ད་དེ་མ་སྐད་ཆ་བཤད་བསྡད་ན་ནི་ཁ་བཀའ་དྲིན་གལ་མི་འདུག་ངས་བསམ་ད་སབ་ཇི་དེ་ཅིག་གཏུབ་བྱས་ན་ཨེཊ་ལིསི་ལས་ཀ་ཅིག་ང་རང་མིན་ལས་ཀ་ཅིག་ཚར་འགྲོ་ར། ད་ངས་དེ་འདྲ་བཞིན་དུ་ར་ཨ་ནི་དེ་ཏེ་སི་གི་གུ་དམ་ལ་བཞག་བཞག་ར། ཚང་མ་འཁྲུ་གི་ཡོད། ཨ་འདྲ་བཞིན་འཁྲུས་ར། ཨ་ནི་ཁ་ཅིག་ལ་མ་འཁྲུས་ན་དེ་ཚོང་ཁང་ནང་ལ་མི་མང་པོ་གི་ད་མི་སྟོང་ཕྲག་མང་པོ་གི་མི་ལག་པ་འཆང་ཡོད་ར། འོ་དེ་བྱས་ནས་གཙང་མ་བྱས་ནས་བཀྲུས་ཡོད། ངའི་སིང་འདི་གཙང་མ་རེད། ད་སིང་ངས་ད་ལྟ་རང་བཀྲུས་ཡིན་པ། ཚང་མ་ཆུ་ཡག་པོ་ཞིག་བརྒྱབ་ར། ཨ་ནི་ང་ཨ་ཅོ་གཙང་མ་ཞིག་ནང་ལ་ཌ་རའི་བྱེད་ཡོད། བཀྲུས་སོང་། དེ་འཐུང་དང་། དེ་ནི་ཌ་རའི་བྱེད་ཀྱི། སྐམ་པོ་བཟོས། སྐམ་པོ་མ་བཟོས་ན་མེད་ཡང་འདི། གཏུབ་དུས་ཙམ་པ་ལ་སྣབས་གཏུབ་འདྲ་བོ་ཆགས་ཀྱི་འདུག་བིན་ཌི་འདི། འོ་དེ་ཡང་འདི་ཚང་མ་ཌ་རའི་བྱེད། དེ་འདྲ་བཞིན་བཞག་དེ་འདྲ་བཞིན་བཞག་སོང་། ད་ངས་གཏུབ་པ་དེ། བིན་ཌི་དེ་གཏུབ་དེ་ན་བླུགས་ར། ཨོ་ཁེ། འདི་དོ། ད་འདི། ངས་འདི་གཅིག་པོ་གཏུབ་ཀྱི་ཡོད་ར་འདི། འདི་གཏུབ་ཀྱི་མེད་ད། ད་ངས་ག་འདྲ་གཏུབ་དགོས་ལབ་ན་དེ་རིང་ང་བིན་ཌི་དེ། ཏོག་ཙམ་རིང་པོ་བྱས་ནས་བཟོས་ཡོད། རིང་པོ་བྱས་ནས་ཡོད། འདི་འདྲ་བྱས་ནས། ཆུང་ཆུང་ཡིན་ན་དུམ་བུ་གཉིས་བཏང་། ཨ་ནི། ཆེན་པོ་ཡིན་ན། སེན་མོ་འདི་ད་ཆགས་སོང་། ད་དེ་འདྲ་རེད་ཤག་ང་ཚོ་འདི་ཡག་དྲགས་བསྡད་ཡོད་ར། འདི་ཆགས་སོང་ར། ཅིག་ན་ང་ཕ་གི་ལ་ང་རང་སེན་མོ་འདི་བཟོ་ས་ཅིག་ར། འོ་འདི་ལ་འགྲོ་ནས། དེ་འདྲ་སྒོ་ནས་བྱུགས་ནས་བཟོ་ས་ཅིག་ལ་ཡིན་པ། དེ་འདི་གཅིག་ལ་སྒོར་མོ་ག་ཚོད་གནས་ཡོད་ན་གང་ཤེས་ན། ང་ཚང་མ་བཟོས་མེད། ཚང་མ་ད་ལྟ་དཔེ་ཡག་པོ་བསྡད་ཡོད་དེ། ནེག་སི་ཝིག་དེ་བ་ནེག་སི་ཝིག་དེ་བ་བཟོས་ཡིན། དེ་ང་འདི་གཅིག་པོ་ཅིག་བཟོས་ཡིན་པ་བྱས་ནས། དེ་ཁ་སང་ལས་ཀ་ཅིག་ཙ་ལ་ཆགས་སོང་། ད་དེ་དེ་གཏུབ་ཚར་ཡིན། ད་དེ་དེ་ལ་བཞག་ར། ད་དེ་ཀ་རེ་ལ་གཏུབ་ཚར་ཡིན། ད་ཡི་ཚ་བླུགས་ནས་སྦངས་སོང་། དེ་དེ་སྦངས་ཤིང་། ད་དེ་བིན་ཌི་དེ་གཏུབ་ནས་དེ་བཞག་བཞིན་པ་ང་བལྟས་བྱས་ནས་སྟོན་དགོས་ར། བཟོས་དུས་ཙམ་པ་ལ་ངས་ད་ཀ་རེ་ལ། ཨོ་ང་ཀ་རེ་ལ་ལ་དེ་ཤ་ཅིག་བཏོན་ལ། ཤ་ཅིག་བཏོན་ནས་བཞག་བཞིན་ཡོད། ཤ་ཅིག་ཤ་ཆུང་ཆུང་བཏོན་བཞག་ཡོད། འོ་དེ་ཤ་དེ་དེ་རིང་ང་ཀ་རེ་ལ་དང་ཤ་ཅིག་བཟོས། ཀ་རེ་ལ་ཤ་ཅིག་བཟོས། བིན་ཌི་ཅིག་བཟོས། རྗེས་ནས་འབྲས་ཅིག་བཟོས། དཱལ་ཅིག་བཟོས་བྱས། ཁ་ལག་ཡང་ང་ཨེ་འདྲས་བཟོས་བཞག་ན་མི་འདྲ། ཧྥི་རིཇ་ནང་ཁ་ལག་ཡོད་ན་ཡང་སོ་སོར་ག་དུས་གྲོད་ཁོག་ལྟོགས་ན་ཟ་ཆོག་ཆོག་འདུག་ཡ། སོ་སོ་ནང་ལ་མི་སུ་སླེབས་ན་རེད། ཁ་ལག་ཟ་གི་ལབ་ན་ཁ་ལག་ཡོད་ར། ཇ་དེ་གྲང་མོ་ཆགས་ཤག་ད། ཨ་ནི་ངས་ཁ་སང་ལེབ་ཊོབ་ག་ཅིག་ལེབ་ཊོབ་ཀ་བར་དང་དེ་ཚོ་ཀི་པེཌ་དེ་ཚོ་ངས་ཁ་སང་མངགས་ཡིན་པ། བློ་བཟང་ཨེ་མ་ཛོན་ནས་མངགས་ནས་བཟོས་བཞག་ངས་སྟོན་འོ། དེ་ལེབ་ཊོབ་ག་ཅིག་ཀ་བར། ཀ་བར་འདི་ཡོད། འདི་ཀ་བར་འདི་གསར་པ་མངགས་ཡིན་པ། ཁ་འདི་ག་ཅིག་ཀ་བར་འདི་མ་ཤེས་མ་འདི་འདུག་ཡང་སི་ཀི་རེཆ་ཆགས་ཀྱི་རོ་ཡ། ཡ་ཅི་མ་ཅི་བཞིན། ཨ་ནི་འོ་དེ་བཞིན་ནི་ཨ་ནི་ལེབ་ཊོབ་བྱས། ཨ་ནི་ལེབ་ཊོབ་ག་ཅིག་འདི་ཀི་པེཌ་འདི་ཡོད། འདི་འགྱིག་འདྲ་བོ་འདི། འདི་འགྱིག་འདྲ་བོ་འདི་བས་ནི་མངགས་ཡིན་པ། ཏག་ཏག་སའིཛ་ཏག་ཏག་ཡག་པོ་ར་ཤག་འདི་འགྱིག་ཡོད། ཨ་ནི་འདི་གཞན་པ་ཡང་ང་ཚོས་ཡུན་རིང་པོ་བེད་སྤྱོད་བཏང་བྱས་ན་འདི་ནམ་བར་འདི་ཚང་མ་ཟུབ་འགྲོ་གི་རོ་ཡ། འོ་ཅི་ནས་འདི་སྒང་ལ་ཀི་པེཌ་ཅིག་བསྒར་བཞག་ཡོད་རེད། ཨ་ནི་འདི་ག་ཅིག་རྒྱབ་ལོགས་ཀ་བར་འདི་བསྒར་བཞག་ཡོད་ཤུབས། འདི་བྱས་ཨ་ནི་འདི་བ་འདི་ལ་བསྒར་བ་རེད་དོ། འདི་གསར་པ་བསྒར་རྒྱུ་རེད། གཞན་པ་ཡང་ང་ཚོ་གིས་འདི་མ་བསྒར་ན་མི་བདེ། ཕར་འཐེན་ཚུར་འཐེན་ཡར་བྲིས་མར་བྲིས་བྱས་ད་དུང་ཚང་མ་སི་ཀི་རེཆ་ཆགས་ཀྱི་འདུག་ཡ། འདི་ལ་ཅ་ལག་གོང་ཆེན་པོ་སྤྲད་ན་ཡང་དེ་བདག་པོ་ཡག་པོ་མ་བརྒྱབ་ན་ཡང་གྱོང་ར་ཡ། འོ་འདི་བྱས་ནས་འདི་ག་ཅིག་པའི་ཀ་བར་སུ་བསྒར་རེད་དེ། འདི་ཀ་ལར་ཌཱག་བསྒར་ཡོད། ཁ་སང་ངས་ག་ཅིག་འདི་ཁོ་རང་ཀ་ལར་ཌཱག་ར། ལེབ་ཊོབ་དེ། འདི་ཁ་སང་ཨེ་མ་ཛོན་ནས་མངགས་ཡིན། མངགས་ནས་བློ་བཟང་གིས་བསྒར་བཞག་འདུག་འདི་བ་འདི་དང་འདི་གཉིས་ཀ་ཨ་ནི་འདི་ཀི་པེཌ། ཨ་ནི་འདི་བ་ནི་བསྒར་རེད། འོ་འདི་ཅིག་ལབ་དགོས་བསམ་སོང་། ང་རང་ལྟད་མོ་ལྟ་ཡ་དགོས་འདུག་ར། མཚམས་མཚམས་བི་ཌིའོ་བཟོ་ཡ་འདྲ་བོ་དང་། མཚམས་མཚམས་ང་ཚོའི་ལེབ་ཊོབ་དེ་རེད་ལ་HDMI་ང་ཚོ་ཊི་ཝི་མཉམ་དུ་ཀ་ནེག་བྱས། ཨ་ནི་ང་རྒྱ་གར་པིག་ཅར་འདྲ་བོ་དང་ཨ་ནི་ཧོ་རོར་མུ་བི་འདྲ་བོ་དེ་ཅི་ཡོད་ད་ང་ཚོ་ཨོན་ལན་གྱི་མུ་བི་བྱོས་ཨ། ད་འོ་དེ་འདྲ་ཚང་མ་དེ་ནས་ལྟ་གི་ཡོད་ལེབ་ཊོབ་ནས། འདི་སྔོན་མ་དེ་ཆུང་ཆུང་འདྲ་བོ་ཅིག་ཡོད་བསམ་སོང་ཡ་ལེབ་ཊོབ། དང་པོ་ཤུབས་དེ་མ་བསྒར་ན་དཔེ་ཆུང་ཆུང་འདུག་ད། ཤུབས་དེ་བསྒར་ཚར་ར་དཔེ་ཆེན་པོ་འདྲ་བོ་ཆགས་ཤག་ད། དེ་མེག་བུག་ཨེར་དེ་ཉི་མ་ཁྱོད་ཚོ་ཧ་གོ་ངས་ཨན་བོག་སིང་བྱས་ཡིན་པ། ཁ་ལག་བཟོས་འགོ་བཙུགས་རོགས། ཨ་ནི་ངས་སྟོན་དགོས་ར། ང་དང་པོ་ངས་ལ་ཤ་དང་ཀ་རི་ལ་དེ་བཟོས། ཨ་ནི་དེ་བཟོས་ཚར་དང་ཨ་ནི་བིན་ཌི་བརྔོས། ཨ་ནི་ང་ཁ་ལག་བཟོས། དཱལ་བཟོས་ཚང་མ་བྱེད་ཀྱིན་ར། ཨ་ནི་ཁ་ལག་བཟོས། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་གི་རོ། ཉིན་གུང་ཁ་ལག་ཟ་བྱས་ཚང་མ་ངས་སྟོན་དགོས་ར། འོ་དེ་དེ་བར་དུ། ད་ང་ཁ་ལག་བཟོས་ཡིན། ནང་གཙང་མ་དང་ཚང་མ་བཟོས་ཚར་ཡིན་པ། ད་ང་དེ་ད་ཅི་འདི་གཏུབས་སང་ཀ་རི་ལ་དང་བིན་ཌི་དེ་བཟོས་ཡིན། ད་འདི་སྣུམ་བླུགས་ཚར་ཡིན། སྣུམ་ཚ་པོ་ཆགས་ཚར་ད། ཨ་ནི་འདི་ཇིན་ཇར་དང་གར་ལིག། ཇིན་ཇར་དང་གར་ལིག་བླུགས་ཚར་ཡིན་པ། ཨ་ནི་དེ་བཙོང་དེ་བླུགས། བཙོང་དེ་ཕར་བྱེད། ཨ་ནི་མ་ས་ལ་དེ་རང་འཇགས་རེད། ང་རང་ག་ཅི་ལ། ཨ་ནི་དེ་ད་ཡིག་ཤ་ཉུང་ཉུང་ཞིག་བཀྲུས་ནས་བཞག་ཡོད། ཨ་ནི་འདི་ནང་ལ་དཱལ་བཟོས་ཡིན་པ། དཱལ། འདི་ངས་ཁ་སང་ཇེག་སན་ལ་ནས་ཉོས། དཱལ་བཟོས། དཱལ་བཟོས་ཡིན། दाल बनाते हैं। དཱལ་ནང་ལ་ངེད་ཀྱི་སྣུམ་ཏོག་ཙམ་བླུགས་ཡོད། ཁ་ཅིག་ང་དཱལ་ལ་བཙོང་ཊ་མ་ཊར་འདི་ཚོ་ཚང་མ་མཉམ་དུ་བླུགས། ཨ་ནི་ཧལ་དི་བླུགས། སྣུམ་བླུགས་བྱས་མཉམ་དུ་བརྔོ་གི་ཡོད། མཉམ་དུ་བཟོས་བྱས་ཡོད་ར། ཨོ་ཁེ། ཨ་དེ་མ་ས་ལ་ནང་ནས་ཀ་ཤི་མི་རི་མིརޗ། ཀ་ཤི་མི་རི་མིརޗ་ཐུར་མ་གཉིས་བྱས། ཨ་ནི་མིག་སི་མ་ས་ལ་དེ་ཐུར་མ་གཉིས་བྱས། ཨ་ནི་འདི་དེ་ཀ་རི་པའུ་ཌར། ད་རང་རེད། ང་ཡང་མང་པོ་བླུགས་མེད། ཨ་ནི་ཚྭ་ཏོག་ཙམ་བླུགས། ཨ་ནི་འདི་མ་ས་ལ་དང་བཙོང་དེ་དཀྲུག་ཡག་པོ་བཏང་ར། མ་ས་ལ་དང་བཙོང་དཀྲུག་ཡག་པོ་བཏང་། ཨ་ནི་ཊ་མ་ཊར་དེ་བླུགས། ཊ་མ་ཊར་དེ་བླུགས། ཊ་མ་ཊར་དེ་དང་ཊ་མ་ཊར་དང་མ་ས་ལ་དེ་དཀྲུག་དཀྲུག་ཡག་པོ་བཏང་ར། འཐུང་དེ། ཊ་མ་ཊར་དང་མ་ས་ལ་དེ། མ་ས་ལ་དེ་ཚང་མ་མིག་སི་ཡག་པོ་ཆགས་ཚར་ན་ར། ཨ་ནི་འདི་ཤ་དེ་བ། ཤ་དེ་བླུགས་པ། ཨ་ནི་ཤ་དེ་ཡག་པོ་ཕ་རའི་བྱེད། ཨ་ནི་ཤ་དེ་ཚོས་འགྲོ་ཚོས་འགྲོ་བྱས་ན། ཨ་ནི་དེ་ཀ་རི་ལ་བླུགས་ནས་ཕ་རའི་བྱེད་པ། ཨ་ནི་དེ་ཤ་དེ་ཕ་རའི་བྱེད། མེ་ཆུང་ཆུང་བཏང་། འདི་ནང་དཱལ་བཙོས་བྱས་ར། ཤ་དེ་ངས་འདི་ཕ་རའི་བྱེད་ར། ཨ་ནི་འདི་ནང་ལ་ངས་དཱལ་ནང་ལ་དཱལ་བཀྲུས་བྱས་སྣུམ་བླུགས་ཡིན་པ། ད་དེ་ཡང་འདི་ནང་བཙོང་དང་ཊ་མ་ཊར་བླུགས་རེད། བཙོང་དང་ཊ་མ་ཊར། ཁ་སང་བཙོང་ལྷག་མ་ཞིག་འདུག་དེ་གཏུབ་བྱས་པ། དཱལ་ནང་ལ་བཙོང་དང་ཊ་མ་ཊར་བླུགས་ར། ཨ་ནི་ཀ་རི་པ་ཏ་ཡ། ཀ་རི་པ་ཏ་བླུགས་བྱེད་ཡ། ང་མི་ཁ་ཤས་ཡང་དཱལ་ཁ་ཁ་བཟོས། མ་ས་ལ་ཁ་ཁ་བརྔོས་བྱེད་དགོས། ད་ང་འོ་དེ་བྱེད་མེད། ང་ཚང་མ་མཉམ་དུ་བླུགས་བྱེད་ཡ། བཙོང་དང་ཊ་མ་ཊར་མ་ས་ལ་ཚང་མ། མ་ས་ལ་ལ་ནི་བས་ད་ཧལ་དི་གཅིག་པོ་ཞིག་བླུགས་ཡ་ར། དེ་ཚོ་ཚང་མ་བླུགས་ར། ནས་ཀ་རི་པ་ཏ་བླུགས། ལཱསི་ལ་དཱལ་ཚོས་ཚར་རོ། ཨ་ནི་དྷ་ནི་ཡ་བླུགས་ཡོད། ཁ་སང་ངས་ཀ་རི་པ་ཏ་ཅིག་རེ་ས་ལ་ནི་ཉོས་ཡོད། ཀ་རི་པ་ཏ་དེ་ཡིན་ན་ཡང་སྐམ་པོ་སྐམ་པོ་ཆགས་ན་པ་ནས་བླུགས་ན་འགྲིག་གོ། ཁ་ཅིག་ལ་ན་བྲོ་བ་དེ་གི་ཁ་ཅིག་ན་མཚམས་མཚམས་ང་ཚོ་ཉོས་ནས་བཞག་ཡང་བླུགས་ཡ་རག་མི་འདུག་ཀ་རི་པ་ཏ་དེ་ཏེ་སྐ་རག་འདྲ་བོ་ཆགས་འདུག་སྐམ་པོ་འདྲ་བོ་ཆགས་འདུག་ཨ་ནི་ཆུ་ནང་ལ་བླུགས་བཞག་ན་ཁོ་རློན་པ་ཆགས་འགྲོ་འདུག་ཨ་ནི་ཁོ་འདི་ཅིག་རེད། ཁ་ལོག་རེད། ལག་ལ་ཆགས་བྲོ་བ་ལེགས། ཊ་མ་ཊོ་ཡང་ཆུ་ཆགས་ཆགས། ཁ་ལག་བཟོ་དུས་ཙམ་པ་ལ་བཙོང་དང་ཊ་མ་ཊོ་དེ་ཚོ་ཏོག་ཙམ་མང་པོ་མ་བླུགས་ན་མི་འགྲིག་བྲོ་བ་ཅི་ཡང་མི་འདུག་བཙོང་ཊ་མ་ཊོ་དྷ་ནི་ཡ་དང་དེ་ཚོ་ཅ་ལག་ཚང་མ་ཡོད་ན་མི་འགྲིག་ཨ་ནི་ང་ཁ་ལག་བཟོ་རྒྱུ་བྲོ་འདུག་ར། གཞན་པ་དེ་མེད་ན་ད་ཁ་ལག་བཟོ་དགོས་ར་ཉོབ་ས་ར། གཅིག་མ་ཚང་ཡོད་འགྲོ་བཞི་ཡ། ད་དེ་ངས་བཙོང་ཊ་མ་ཊོ་པ་མིག་སི་བྱས་ཙང་དེ་དར་ནང་ནས། འདི་ཁ་སང་ངས་ཇེག་སན་ཧའིཊ་ནས་ཀ་རི་པ་ཏ་ཉོས་ཡིན་པ། ཀ་རི་པ་ཏ་དེ་ལབ་དེ་ཁ་ཤས་ཤིག་དེ་བླུགས་ཡིན་པ། དཱལ་བཙུགས་ཚར་ཡིན་ར། ད་ནི་ངས་སྟོན་སོང་། དཱལ་བཙུགས་ཚར་ཡིན། ད་བཙོང་དང་ཊ་མ་ཊར་དེ་ཚོ། དཱལ་དེ་བེད་བཙུགས་བྱ་ཡོད། ཤ་དེ་ཚོས་ན་ཨ་ནི་ཀ་རེ་ལ་དང་ཤ་དེ་ཚོས་ན་ཨ་ནི་ང་བིན་ཌི་རྔོ་ཡ་ཡིན་པ། བིན་ཌི་ལ་ང་ཊ་མ་ཊར་བླུགས་ཡོད། མི་ཁ་ཤས་ཡང་ཊ་མ་ཊར་བླུགས་ན་ལྗང་ཆ་ཆགས་འདུག་ལབ་དང་ལྗང་ཆ་དེ་ཆགས་ཀྱི་རེད་ར། ངས་ད་ཅི་ངེད་ལ་བི་ཌིའོ་ནང་ལབ་ཡོད་ན་ཤེས་རེད། ལྗང་ཆ་ཆགས་ན་གལ་ཡོད་མ་རེད། ཁ་ཅིག་ལ་ན་དེ་ན་ལ་ལེ་མོན་བླུགས་ན་འདུག་ཨ་ནི་ཁོ་ལྗང་ཆ་དེ་ར་ཁོ་སངས་འགྲོ། ཌ་རའི་ཆགས་རེད། དེ་ཞིག་དངོས་ལ། ཨ་ནི་འདི་བོ་ལ་ཀ་རེ་དེ་བིན་ཌི་ཟེར། བིན་ཌི་ལ་བིན་ཌི། དེ་ནི་ཐབ་གཅིག་ན་ངས་འདི་ན་ཐབ་མང་པོ་དཔེ་ཡོད་ར། ཐབ་མང་པོ་དཔེ་ཡོད་རེད། ཨ་ནི་འདི་ནས་ཁ་ལག་སབ་ཇི་འདི་ན་དཱལ་བཞག་སོང་ཨ། དཱལ་བྱས་ཨ་ནི་འདི་ཀ་རེ་ལ་བཟོས་ཡིན། འདི་བིན་ཌི་བཟོས་ཡིན་ར། ཨ་ནི་འདི་བིན་ཌི་ངས་ག་འདྲ་བཟོ་འདུག་སྟོན་འོ་ལོ། འདི་བིན་ཌི་སྣུམ་དེ་བརྔོས་བཞག་ཡོད། भंडे बनाते हैं, भंडे। ད་དེ་རིང་ངས་ག་ཅེ་དེ་ཀོན་ཊེན་ཊི་དེ་ཡོད་ཨ། དེ་ད་ངས་ད་གིན་ལབ་ན་ཞིག་རེད། ནང་ལ་དེ་ནང་དུ་གཙང་མ་བཟོས། ཁ་ལག་བཟོས། ཨ་ནི་ཁ་ལག་ཟ། ནང་ལ་རི་ལེག་སི་བྱས་བསྡད་ཡིན་པ། དེ་རིང་ག་ཅེ་འོ་འདི་རེད། འདི་དེ་ཇིན་ཇར་གར་ལིག་པེ་སི་ཊི། དེ་རིང་ངའི་ཀུ་ཀིང་ཤོ་རེད་ཅེས་ཀུ་ཀིང་། ང་ག་ཚོད་ནམ་རྒྱུན་ནས་ཁ་ལག་མ་བཟོས་ནས་ཡུན་རིང་པོ་འགྲོ་སོང་། འོ་དེ་བཞིན་ད་ང་དེ་རིང་ག་བསམ་སོང་ན་ང་དེ་རིང་པོ་ར་གཙང་མ་བཟོས་ནང་ལ་དེ་དངོས་གནས་ང་དེ་རིང་འཆམ་འཆམ་འགྲོ་ན་འགྲིག་གོ་ར། ང་འགྲོ་མེད། ནང་དུ་པོ་ར་གཙང་མ་བཟོས་ཚར་ཡིན་དེ། ཨ་ནི་ཁ་ལག་བཟོས་ཁ་ལག་ཟ་ཞེས་ཡ་ནང་ལ་དེ་ཚེ་ཨ་རམ་ཅན་དོན་བཞིན་དེ་ཡིན་པ། དེ་རིང་ཁ་ལག་ཅིག་བཟོས་བཞག་འོ་བསམ་སོང་། खाना साना बना के खाते पीते हैं। ངའི་ཀ་རེ་ལ་བཀྲུ་ཡོད་ཟེར་བ། ཀ་རེ་ལ། ཀ་རེ་ལ་དང་ཤ་ཟོས་ཡིན། ཞིམ་པོ་ཆགས་ཡིན་ན་ཁ་ཤས་ང་སྔོན་མ་ག་སུ་ཐེངས་མ་གཅིག་ཟོས་ཡིན་བསམ་ས། ཐེངས་མ་གཅིག་ཟོས་ཡིན་བསམ་ས་དྲན་པ་མི་འདུག་སྔོན་མ་ང་ཐེངས་མ་གཅིག་ཟོས་ཡིན་བསམ་ས། ཨོ་ཁེ། མ་ས་ལ་སེམ་སེམ་རེད། Nothing change. འདི་ཀ་རི་ཤི་ཇ་གི་མ་ས་ལ་རེད། ཀོ་ལི་གལ་ཤི་ཇ་མ་ས་ལ། འདི་ཀ་རི་མ་ས་ལ་རེད། འདི་ག་རམ་མ་ས་ལ་དེ་ཞིག་ལོ། ཅི་ད་ནི་ང་ག་རམ་མ་ས་ལ་ག་རམ་མ་ས་ལ་ཞེ་དྲག་ང་དགའ་གི་མེད། ག་ཅི་ན་ག་རམ་མ་ས་ལ་དེ་བླུགས་ན་མི་འདྲ། སབ་ཇི་གི་བྲོ་བ་ཅིག་སླེབས་འདུག་གང་ཞིག་ག་ཡིན་ན། འོ་ཞེ། ཞེ་དྲག་ཞེ་དྲག་ཞིག་དགའ་གི་མེད་པ། ནས་ད་རིང་ཏོག་ཙམ་བླུགས་ཡིན་པ། དེ་ཏོག་ཙམ་བཙོང་དང་ཊོ་མ་ཊོ་དེ་བཙོང་དེ་མ་ས་ལ་ནས་ཏོག་ཙམ་ཕ་རའི་བྱེད། ཨ་ནི་དེ་ཊོ་མ་ཊོ་བླུགས། ཊོ་མ་ཊོ་དེ་ཊོ་མ་ཊོ་དང་བཙོང་མ་ས་ལ་དེ་ཚོ་ཚང་མ་ཡག་པོ་བྱས་ནས་མིག་སི་བྱེད་ར། ཚང་མ་ཡག་པོ་བྱས་ནས་མིག་སི་བྱེད། ཨ་ནི་ཚ་དེ་ཚོ། ཚ་དེ་དེ་སོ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 ་ཧ་གོ་གི་ར། ག་ཚོད་བླུགས་པ་ཡིན་ན། ང་རང་གི་ང་རང་གདེང་ཚོད་ཡོད་ར། འོ་དེ་བྱས་ཚ་དེ་ཟེར་བླུགས། ད་དེ་འདྲ་དེ་ཟེར་མོད་ར། ཨ་ནི་ང་དེ་འདྲས་བླུགས་ཡ་ཡིན། འདི་ཀ་རེ་ལ་དང་ཤ་རེད་འདུག་མ་ཤེས་ཡ། དཱལ་ཁོལ་སོང་། दाल ही हो गया है, खत्म, ये क्यों है? ཨོ་ཁེ། ད་ངས་ཞོགས་ཀས་བིན་ཌི་གཏུབ་ནས་རྔོ་རྒྱུ་བཟོ། ད་དེ་བིན་ཌི་དེ་འདི་ན་བླུགས། ད་ཅི་ད་ངས་བིན་ཌི་དེ་ག་འདྲས་བཟོས་ཧ་གོ་ས་ལས་སླ་པོ་རེད། བིན་ཌི་དང་རང་རེད། མ་ས་ལ་བླུགས། ཨ་ནི་དེ་ནས་དུ་ཀ་བཏང་། གོ་མེ་དེ་ཆུང་ཆུང་དང་དངོས་ར། ཨ་ནི་དེ་རྗེས་ནས་ཨོ་སི་གོ་རོ་ད་ཚོད་རོ་འགྲོ་བྱུང་ན། ཨ་ནི་ལྗང་ལྗང་འགྲོ་ཐོག་མ་མེད་དེ་དེ་གང་དེ་ལ་ནུས་པོ་དེ་ཟེར་གི་གང་དེ་བླུགས་བྱུང་དེ་སྟོན་དགོས་ར། དེ་ཧ་གོ་རེད། ལྗང་ལྗང་དེ་ཆགས་རེད་དེ་འདྲ། ཁ་ཅིག་ནི་ད་ཅི་ནི་ངེད་ཀྱིས་བཀྲུས་བྱས་གཏུབ་བྱས་ནས་བཞེས་ར། བིན་ཌི་དེ་ཌ་རའི་ཆགས་ཤིག་ནས་ཁ་གི་ངོ་འགྲམ་ལ་བཞག་ཡིན་པ། ནས་དེ་ཀ་རེ་ལ་དང་ཤ་བིན་ཌི་དེ་དག་དེ། དག་ཁུལ་དེ་དག་དེ་ཁ་སང་ངས་དེ་ཞོ་སེ་མེན་བཟོས་ཡིན་པ། འདི་धनिया, धनिया सब में डालना पड़ता है। དེ་ཅིག་གཏུབ་དགོས་ར། དྷ་ནི་ཡ་དེ་ཨེན་ཌི་ལ་ད་ཚང་མ་སབ་ཇི་ཚང་མ་ཚོས་ཚར་ར། དཱལ་དང་ཚང་མ་ལ་བླུགས་ཡིན་པ། དེ་བཞིན་ངས་ཏེ་དྷ་ནི་ཡ་ཏེ་མང་ཙམ་ལེན་ཡིན་པ། ཚང་མ་གཏུབ་ར། ཚང་མ་ཏེ་ཆ་ཆ་ཆ་བླུགས་ཡིན་པ། དྷ་ནི་ཡ་དེ་ཁ་ལག་བཟོ་དུས་ཙམ་པ་དྷ་ནི་ཡ་བླུགས་ན་དཔེ་བྲོ་བ་ཆེན་པོ་འདུག་ཡ། ད་ང་འདི་བཟོས་ཚར་ན་ཨ་ནི་འདི་བྱས་ནས་ཡང་འབྲས་ཅིག་བཟོས། དེ་ཉུང་ཉུང་ཅིག་འབྲས་ལྷག་མ་དེ་ལྷག་བཞག་ར། ཡིན་ན་འདང་ས་མ་རེད། གི་ཊར་བཟོ་བཅོས་རྒྱག་ཅེས་ཟེར། ངས་ཡང་འབྲས་ནང་ལ་མར་བླུགས་ཡ། ཁྱོད་ཚོ་ཧ་གོ་ཡ། आप लोग को पता है, मैं मार डालता हूँ। མི་ཁ་ཅིག་སྣུམ་བླུགས་དང་སྣུམ་བླུགས་མེད་དང་མར་བླུགས་ཡ། གནམ་གཤིས་ཚ་བ་ཚ་བ་རེད་ཤག་བེར་ཅིག་བཏུང་། ངས་ཁྱོད་ཚོ་མ་བསམ་པ་དང་ཡང་ཞོགས་ཀས་སྔ་པོ་སྔོན་ནས་བེར་བཏུང་། ཞོགས་ཀས་སྔ་པོ་མ་རེད་ད། ད་ཆུ་ཚོད་12་ཟིན་པ་དང་། ཨ་ལས་ངས་བྷིན་ཌི་འདི་ལྗང་ལྗང་ཆགས་མི་འདུག་ག་ཅི་ལ་ད། ངས་ད་ཅི་ནས་གཏུབ་ཁྲུས་བྱས་གཏུབ་བྱས་ནས་ཌ་རའི་བྱས་ནས་བཞག་ར། ལྗང་ལྗང་ཆགས་མི་འདུག་ཡག་པོ་འདུག་ཌ་རའི་བྱས་ནས་ལྗང་ལྗང་ཊ་མ་ཊར་བླུགས་ན་ལྗང་ལྗང་ཆགས་མི་འདུག་ད་ད་ཁྱོད་ཚོ་ཧ་གོ་འདུག་དེ། ལྗང་ལྗང་ཆགས་མི་འདུག་ལྗང་ལྗང་ཆགས་མི་འདུག་ཡིན་ན། དེ་ནིམ་བུ་ཏོག་ཙམ་བླུགས་ཡིན་པ། नींबू थोड़ा डालते हैं, नींबू, नींबू, नींबू सब डालते हैं। དེ་ནིམ་བུ་དང་ལེ་མོན། ལེ་མོན་ཕྱེད་ཀ་བླུགས་ན་འགྲིག་གི་རེད། བླུགས་བཞག་ཡིན་པ། ཡང་ལྗང་ལྗང་བྱས་ནས་ལྗང་ལྗང་ལ་མ་ཆགས་ན་དྲག་ནིམ་བུ་དེ་བླུགས་ན་མི་འདོད། ཨ་ནི་འདི་ཆགས་འདུག་དཔེ་ཁ་ར་བ་དཔེ་སིལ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 ་ཆགས་འདུག་སྣབས་ཁུག་ཁོག་ཁོག་ཆགས་མི་འདུག་ཕྱེད་ཀ་བླུགས་ཡིན་པ་ནིམ་བུ་ཕྱེད་ཀ། नींबू आधा डाला है। ད་དེ་ད་ཅི་ལབ་ཡིན་ད་ཅི་རེད། ནིམ་བུ་དེ་བླུགས་ར་ཁོག་ཁོག་ཡག་པོ་བཏང་། ཨ་ནི་ཁ་གཅོད་པུ་ར་མ་བརྒྱབ་བྱས་ཁ་གཅོད་ཕྱེད་ཀ་ཙམ་བརྒྱབ་ནས་བཞག་རེད། ཁ་གཅོད་པུ་ར་བརྒྱབ་བྱས་ན་ཡང་ཁོ་འདི་ག་ཅིག་ཟིལ་པ་ཞིག་འདུག་ཆུ་དེ། ཁ་གཅོད་ཕྱེད་ཀ་ཅིག་བརྒྱབ་ར། ཨ་ནི་མེ་དེ་དེ་ཆུང་ཙམ་བཏང་། ད་དེ་ཀ་རེ་ལ་དང་ཤ་དེ་ག་རེ་བྱེད་དུ་ཅིག་བཏང་། ཀ་རེ་ལ་ཤ་དེ་ཡག་པོ་ཆགས། དེ་རིང་ཀ་རེ་ལ་དང་ཤ་དེ་བིན་ཌི་དེ་ཁ་ལག་ཚ་བོ་ཞིག་འགྲོ་ས་རེད་དེ། आज मेरा मुकबांग बहुत बढ़िया होगा। ཁ་ལག་ཐ་ལི་གཉིས་ཟ་གི་ད། ཁ་ལག་ཡ་ཡ་ཡ་ཁ་ལག་མང་པོ་ཟ་གི་མ་ལ་མེད། ཆུ་ཚོད་1་ལ་ནི་ང་ཁ་ལག་ཟ་གི་ཡོད། ཏོག་ཙམ་མ་མཐོང་ཡོད་པ་ར། ང་ཁ་ལག་མང་པོ་ཟ་གི་ཡོད་ད། ཁ་ལག་ཟ་ཡོད་ད། मैं खाना बहुत खाती हूँ। ངས་དཱལ་དེ་ཚོས་དུས་ཅིག་ར། དཱལ་ཚོས་ས་ཞིག་དཱལ་ཏོག་ཙམ་ངས་དཱལ་ཏོག་ཙམ་ལྷབ་ལྷབ་བཟོས་པ་ལྷབ་ལྷབ། དཱལ་ངས་ལྷབ་ལྷབ་འདྲ་བཟོས་ར། ད་ང་འདི་ན་ད་ནས་ཏོག་ཙམ་བླུགས་ཡོད་ར། ཨ་ནི་འདི་ད་ནས་འདུག་ཨ་གཏུབ་བཅོས་དེ། ཕྱེད་ཀ་འདི་བིན་ཌི་ལ་བླུགས། ཕྱེད་ཀ་འདི་ཀ་རེ་ལ་བླུགས་ཡིན་པ། དཱལ་ལ་བླུགས་ཚར་ཡིན། ཨ་ནི། मेरा दाल हो गया। དཱལ་ངས་ཀྱི་དཔེ་ལྷབ་ལྷབ་བཟོས་ཡིན། ལྷབ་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 ཡ། འོ་དེ་འདྲ། दाल हो गया। ངས་སྟོན་པ། འདི། དཱལ་ངས་ཀྱི་ཏོག་ཙམ་འདི་བཟོས། ལྷབ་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 ཏོག་ཙམ་ལྷབ་ལྷབ་བཟོས། ཆུ་ལྷབ་ལྷབ་གར་པ་མེད་པ་བྱས། པ་བཟོས་ཡིན། दाल पक गया है། ཨ་ནི་ད་བིན་ཌི་དེ་དེ་ཞིག་ཡོད་ར། ཨ་ནི་དེ་ཚོད་རེད་འདུག་ཨ་ནི་ཁ་ལག་ཟ་ཡིན། ཨ་ནི་འབྲས་བཙུགས་བཞག་ཡོད། ད་འབྲས་དེ་ཚོས་ན་ཨ་ནི་ཁ་ལག་ཟ་ཡིན། ང་དེ་ཁ་སང་འབྲུག་པ་གི་ཚོང་ཁང་ནས་དེ་ཕག་ཤ་དེ་ཕག་ཤ་ཁོང་ཚོ་གི་སྐམ་པོ་ཞིག་འདུག་འོ་དེ་ཉོས་ཡིན་པ། ང་ཨེ་མ་ད་སི་བཟོ་དགོས་བསམ་སོང་། ཁོང་ཚོ་ཨེར་དེ་ཅིག་ཊའིཊ་བྱེད་འདུག་དེ་ང་ད་རྗེས་ནས་བཟོས། རྗེས་ང་འཆམ་འཆམ་འགྲོ་ཚུར་སླེབས་རོགས། ང་དེ་ཕག་ཤ་གི་དེ་བཟོས་སྟོན་དགོས་རོགས། ཨེ་མ་ད་སི་བཟོས་མེད་ང་། དེ་ཕག་ཤ་དེ་ཨེ་འདྲ་རང་ཆེན་པོ་ཆེན་པོ་གཏུབ་བཞག་ཡོད་འདུག་འོ་དེ་བཙོང་ཊ་མ་ཊར་དེ་ཚོ་བླུགས་རོགས། མ་ས་ལ་བླུགས། དེ་བླུགས། ཨ་ནི་ཨ་ལུ་བླུགས་བཞག་ཨ་ལུ་དེ་རྡོག་རྡོག་ཆེན་པོ་ཆེན་པོ་བླུགས་རོགས། ཨ་ནི་དེ་ཧྥ་རའི་བྱས། དེ་ཧྥ་རའི་བྱས། ཨ་ནི་དཱལ་བྱས་འབྲས་བྱས་བཟོས་ན་ཞིམ་པོ་དཔེ་རེད་དེ། ཉི་མ་ང་ཨེ་མ་དེ་འདྲ་ཕག་ཤ་དེ་གི་ཨེ་མ་ད་སི་བཟོ་གི་ཡོད། ཨེ་མ་ད་སི་བཟོས་མེད། ད་དེ་ང་ཨ་ལུ་དང་ཤ་མཉམ་དུ་དེ་ཨ་ལུ་དང་ཕག་ཤ་བྱས་དེ་བཟོས་ཡིན། དེ་ཀ་རེ་ལ། བིན་ཌི། དེ་དང་བིན་ཌི། བིན་ཌི་ངས་བཀྲུས་བཏང་བ། ཨོ་དེ། བིན་ཌི་ཚོས་ཚར་ཤག་ད་ངས་དེ་དཱལ་ཡ་བླུགས་བིན་ཌི་ནང་། सुपर। भिंडी सुपर सुपर हो गया। करेला पक गया। ओके। ད་བིན་ཌི་དེ། བིན་ཌི་ཚོས་སོང་། ཨ་ནི་ཀ་རེ་ལ་དང་ཤ་ཚོས་སོང་། དཱལ་ཚོས་སོང་། ད་དེ་འབྲས་བཙུགས་བཞག་ཡ། འབྲས་བཙུགས་བཞག་ཡོད། འབྲས་དེ་ཚོས་ན་ཨ་ནི་ཁ་ལག་ཟ་ཡིན། ད་འདི་དེ་འདྲའི་ཅིག་དང་དེ་སོང་དེ་བཞག་ཞུ་ར། ད་འབྲས་དེ་ཚོས་ར། སབ་ཇི་ཡོད་ཞིམ་པོ་ཆགས་ཤག་ཀ་རེ་ལ་དང་ཤ་དང་སུ་པར་ཆགས་ཤག་ར། བིན་ཌི་དེ་ལ་མོ་བ་བྱས། ཞིམ་པོ་ཡོད་པ་རེད་ཤག་ར། ཨ་ནི་འབྲས་ཅིག་བཙུགས་ཤག་དཱལ་ཅིག་བཟོས་ཤག་आज तो गया། ད་རིང་ད། दो तो खाते हैं रोज़། ཨ་ནི་ད་འདི་རེད། ད་ད་ལྟ་བལྟས་ཙང་འབྲས་དེ་ཚོ་ཚང་མ་ཚོས་ཚར་ན་ཨ་ནི་བློ་བཟང་ངས་ཁ་ལག་ཟ་གི་རེད་བ། ཨ་ནི་ངས་མུག་བང་བྱེད་དགོས་ར། ཁ་ལག་ཞིམ་མདོག་ག་འདྲ་འདུག་ཨ་ནི་ཁྱོད་རང་ཚོ་ངས་ད་ལྟ་ཤ་དང་ཀ་རེ་ལ་བཟོས་རྒྱུ་བྱས། དཱལ་བཟོས་རྒྱུ་བྱས། བིན་ཌི་བཟོས་རྒྱུ་བྱས། ཚང་མ་སྟོན་ཡིན། ག་རེ་མ་ས་ལ་ག་རེ་བླུག་དགོས་ཡོད་མེད། ག་རེ་བིན་ཌི་ནང་ལ་བིན་ཌི་ལྗང་ལྗང་ཆགས་ན་ག་རེ་བླུག་དགོས་ཡོད་མེད་ངས་ནན་པོ་བླུགས་སོང་། ད་འོ་དེ་འདྲ་རེད་རེད། ད་ཙི་མི་ཚང་མ་ཁ་ཤས་བཟོ་སྟངས་ཁག་ཁག་ཡོད་རེད། ཡིན་ན་ད་ང་རང་གི་ནམ་རྒྱུན་བཟོ་སྟངས་ད་རང་རེད། ང་མ་ས་ལ་ད་ར་ཚོ་མང་པོ་བླུགས་མེད། མ་ས་ལ་མང་པོ་བླུགས་ན་མི་དེ་མཚམས་མཚམས་ཁག་ཏི་ཆགས་འདུག་སབ་ཇི། ང་ལ་མེན་ག་རེ་དགོས་རེད། ཧལ་དི། ཨ་ནི་གཞིས་ཆགས་ཀྱི་མིག་སི་མ་ས་ལ་དེ་གཅིག་བྱས། དངོས་གནས་བྱས་ན་གཞིས་ཆགས་ཀྱི་མིག་སི་མ་ས་ལ་བླུགས་ན་ང་གཞན་པ་ཟ་རུ་ཚོར་ཅག་བླུགས་མ་རེད། ཡིན་ན་ངས་ཀྱི་ཧལ་དི་ཏེས་ཅིག་བླུགས་ཡིན་ར། གཞིས་ཆགས་མ་ས་ལ་དེ་བྱས། ཨ་ནི་ཀ་རི་མ་ས་ལ་ཅིག་བླུགས་ཡིན་ར། ཨ་ནི་འོ་འདི་བྱས། ཨ་ནི་ལཱསི་ལ་དྷ་ནི་ཡ་བླུགས་ཡིན། ཊ་མ་ཊར་ཇིན་ཇར་གར་ལིག་དེ་ཡོད་པ་ར། ཨ་ནི་མ་ས་ལ་འོ་དེ་ཚོ་བླུགས་ཡིན་ར། ཨ་ནི་དཱལ་ནང་ད་ང་མི་ཁ་ཤས་ཀྱིས་དཱལ་ཆུ་ལ་བཙོས། ཨ་ནི་ཞར་ལ་སའིཌ་ལ་འཇོག་བྱས། ཕ་རའི་བྱས། ཨ་ནི་ཚུར་སྣུམ་ལ་བླུགས་ཀྱི་འདུག་ང་འདི་བྱེད་ཀྱི་མེད། ང་ཁ་ཤས་ལ་དཱལ་ག་དུས་ན་ལ་དཱལ་ལབ་ལབ་བྱས་བ་ཆུ་ནང་བཞིན་བྱས་བ། འོ་དེ་འདྲ་བཟོ་གི་ཡོད་ར། དེ་ནང་ལ་ད་བཙོང་ཊ་མ་ཊར། ཀ་རི་པ་ཏ། ཧལ་དི། ཚྭ་དེ་གཅིག་པོ་བླུགས་བསྐོལ། ཨ་ནི་ཆུ་ལབ་ལབ་རེད་བ། དེ་ཆུ་ལབ་ལབ་རེད་བཟོ་གི་ཡོད། དཱལ་གར་པ་དེ་དེ་ཞིག་མི་འདུག་ཆུ་ལབ་ལབ་བཟོ་ན་ཨེཊ་ལིསཊ་དཱལ་དང་ཆུ་ལབ་ལབ་ཡོད། ང་ཚོ་སྔོན་མ་རྒྱ་གར་དེ་བ་སྡོད་དུས་ཙམ་པ་ལ་ཟ་ཁང་ནང་ཁ་ལག་ཟ་དུས་འགྲིག་གི་དཱལ་ཆུ་ལབ་ལབ་རེད་བ། དེ་ཞིམ་པོ་ད་ཡོད། ང་འོ་དེ་དཔེ་དགའ་པོ་འདུག་ང་། ཨ་ནི་འོ་འདི་བཟོས་ཡིན། ཨ་ནི་ད་འབྲས་བཙུགས་བཞག་ཡོད། འབྲས་དེ་ཚོས་ན་ཨ་ནི་ཁ་ལག་ཟ་ཡིན། ཨ་ནི་དེ་དུས་ཁ་ལག་ཟ་དུས་ཙམ་པ་ལ་ཨ་ནི་ངས་མུག་བང་བྱེད་དགོས་ར། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད།